ཡ་ད། ཨ་ཙི་མི། ཁ་ལག་ཟ་ཡ་དུས་ཚོད་སླེབས་འདུག་ཨ་མ་དེ་ནི་ག་པར་ཕྱིན་མིན་ན། ཡ། ད་ག་སེ་རེད་ཤག་ཁ་ལག་བཟོ་ཡ་ལ་ད་ལས་སླ་པོ་རེད་ཤག་མི། ཡ། ཚ་བ་ནི་རྒྱབ་མི་འདུག་ནི། པཱ་ལགས། ཆུ་ཚོད་ཤ་ལུས་སོ་ལ་སྔོན་པོ་ཤ་དངོས་གྲུབ་པ་འགྲོ་དགོས་ངེས་ཐང་དངོས་གནས་ཡིན། ཨོ། དེ་རིང་ཡིན་ན་ངས་ཁྱེད་རང་ལ་ཡ་ཞལ་ལག་བཟོ་དུས་སྤྲོ་པོ་ཅིག་རྒྱག་གི་ཡིན། ག་རེ། བུ་མོ་རང་གིས་ཞལ་ལག་རྒྱག་གི་ཡིན་ཟེར། ཨོ། ཨོ། ཡོང་ང་ཡོང་ང་པ་པས། མར་བཞུགས་དང་། ཡོ་ཡོ། ཚལ་དང་པོ། ཆུ་བཙོས་ཤ་ལེབ། ཆུ་བཙོས་ཤ་ལེབ་ནང་ལ་ཨོ་སུན་མང་ཙམ་ཞིག་བླུགས། པཱ་ལགས་ཁྱེད་རང་ཨོ་སུན་མཉེས་པོ་ཡོད་རེད་པ། ཨ་ཡོད་ཡོད། དེ་ནས་ཁོ་དམར་རྐྱང་དེའི་འོག་ལ་རྡོག་ཡ་རྫོབ་རྫོབ་བྱས། ཨོ་སུན་ཁོ་གས་ཚོས་བྱས། དེའི་སྒང་ལ་ཤ་ལྷེབ་ལྷེབ་སི་པན་གྱིས་ཚོས། ཨ་ཙི་བུ་མོ། སི་པན་ཉུང་ཙམ་རྒྱབ་རོགས་བྱེད། ལགས་སེ། དེ་ནས་སྣུམ་ཚ་པོ་ཅིག་ཚོ་སེ་ཅིག་བཤད། སྒང་ལ་བསོད་ནམས་དཔལ་འབྱོར་རྫོབ་རྫོབ་ཞིག་བླུགས། སྤྲོ་པོ་བྱུང་འདུག་གས། ཞིམ་པོ་བྱུང་། ཞིམ་པོ་བྱུང་ཨ། སོ་ལ་སྔོན་པོ་ཤ་དངོས་གྲུབ་མ་གྲུབ་དགོས་ངེས་ཐང་ཐོན་འདུག་ཨ་ཙི། འགྲིག་ཤག་འགྲིག་ཤག་བུ་མོ། ཚལ་སྣ་ཁ་གསུམ་འདི་ཏག་ཏག་རེད་པ་བས། ལགས་ལགས། ད་ཡང་ཁྱེད་རང་གཉིས་ཕྱི་ལོགས་ནས་མངགས་རྩིས་བྱེད་ཡོད་པས། མ་མངགས་ཨ། ག་རེ་བཟོ་སྙིང་བྲོ་ནས་ང་ལབ་ཤིག་ངས་ལམ་སང་བཟོས་གོ། ཡོ། ནང་ཁ་ལག་དང་ཕྱི་ལོགས་ཁ་ལག་བསྡུར་ཡག་ཁོ་རང་ཡོད་མ་ད། གཙང་ང་བཅུད་ལྡན་པ། ཕྱི་ལོགས་ཁ་ལག་གི་ཞག་རྩི་དེ་བསམ་ན་ཁོག་ནས་ང་ནི་སྐྱུག་མེར་ཞིག་ལངས་གི། མ་རྩ་ནས་པ་ཕ་རང་ནམ་རྒྱུན་ངས་བཟོས་མི་ཞིག་ཟ་གི་མེད་པ། རེད་བོ་ནི། ཨ་མ་ཨ་མ། ཨ་མ་དེ་ད། ད་དེ་རིང་ཡང་ཁྱད་མཚར་ཞེ་པོ་འདུག་ཨ། ཨོ། དེ་མིན། ང་ཉན་མེད། དེ་རིང་ཡང་ང་རང་སོ་སོས་བཟོ་དགོས་བསམ་བྱུང་། ཨོ། ག་རེ། ང་རང་སོ་སོས་བཟོ་དགོས་ས། ཆུ་ལ་མཛུབ་གུ་བརྒྱབ་མྱོང་མེད་པའི་བུ་མོས་ཁ་ལག་བཟོ་གི་ཡིན་ཟེར་ཨེ། ཨོ། བྱས་ཙང་གོ། ཨ་ཙི། མི་ལ་ཡིད་ཆེས་ཁོ་གནང་གི་མི་འདུག་མ་བཟོས་པ། ག་འདྲས་ཧ་གོ་རེད། རེད་རེད། མ་བཟོས་པ་ག་འདྲས་ཧ་གོ་རེད་ནི། དེ་རིང་ཡང་ཉི་མ་ག་ནས་རེ་བཞག་པ་ཡིན་ན། ཨ་ཙི། ཨ་མ་ལགས་ནི། ཨ་མ་ལགས་ཨ་མ་ལགས། དེ་དེ་གཟིགས་དང་། གཡུ་སྒྲོན། གཡང་འཛོམས། ཚེ་གཡུ། ཨ་ནི། འོ་ད། རོགས་པ་ཟེར་ཡ་མི་འདུག་ལས་རོགས་ཟེར་ཡ་མི་འདུག་སློབ་གྲོགས་ཟེར་ཡ་མི་འདུག་ཨོ། ཚང་མ་མ་བྱན་ཆགས་ཤག་ཨ་ལས། ཁ་ལག་ཅིག་བཟོས་པ་ད་ག་དྲ་ཐོག་ནང་བསྐུར། ཁ་ལག་ཅིག་བཟོས་པ་ད་ག་དྲ་ཐོག་ནང་བསྐུར། ཧ་ལམ་མ་བཟོ། ཁོ་ཚོས་མ་གཏོགས་ཁ་ལག་བཟོ་ཤེས་ཀྱི་མེད་པའི་བཟོ་རེ་བྱེད་ཀྱི། རེད་ཤག་མི། བྱས་ཙང་དེ་རིང་ངས་ཁོ་ཚོའི་མིག་རིལ་དེ་མར་བླུག་བཅུག་ཡིན། ཨ་ཙི་བུ་མོ། ངས་བྱས། དེ་རིང་ཐོབ་རྒྱག་སྒོ་རྒྱག་ལ་སེམས་ཤུགས་ཞེ་པོ་ཅིག་སླེབས་འདུག་གས་ནི། ད་བྱེད་དུས་མི་ལ་ཞེ་སྡང་ལངས་འདུག་ངས་བཟོས། ཨ་མ་ཨ་མ་ཨ་མ། ཨ་མ་ཨ་ཚེ། ཐུ་ད། བུ་མོས་བཟོ་གི་ཡིན་ཟེར་ན་མོ་རང་བཟོ་ཆོག་ད། བུ་མོའི་ཕྱག་རྒྱ་དེ་གས་ཡག་ཞིག་འདུག་རང་ད་ཕ་ཤར་འདུག་ཨ། ཏག་ཏག་རེད། རང་གིས་གོ་ཡོད་མ་རེད། ད་ད་གིན་བུ་མོའི་ཚལ་བཟོ་སྟངས་དེ་གས་འདུག་སེ་མར་ཅིག་བཤད་ཡོང་དུས། འོ་ད། ཚལ་ཁོ་རང་མིག་མདུན་ལ་མཐོང་ཡོང་ཉེན་སོ་ར། གྲོ་ད་ཁའི་ནང་བཙུད་ཉེན་སོ་ར། མ་གཞི་ནས་ཨ་མ། སྤུ་གུ་ཡ་ཡིད་ཆེས་དང་སེམས་ཤུགས་སྤྲད་ཡ་དེ་ང་ཚོ་ཕ་མའི་འོས་འགན་མ་རེད་པས་ནི། འོ་ཙི། པ་ཕ་རང་སྐད་ཆ་གཅིག་བཤད་ན་རྦད་དེ་རྒྱུ་མཚན་རེད་འདུག་ག་ངས་མ་བཟོས་ན་ལབ་རྒྱུ་མ་བྱུང་ནི། ཡ། བཟོས་བཟོས་ཨ་མས། ག་རེ་བཟོ་སྙིང་བྲོ་ནས་བཟོས་ཤིག་ལགས་སེ། ངས་ག་རེ་བཟོས་སོང་བལྟས། པཱ་ལགས་པཱ་ལགས། ཡ་བྱེད་འོ་མ་རེད་པས། ཡ་བཟོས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 ། ལྟོས་དང་། དེ་རིང་ཡིན་ན་རང་གི་ཨ་མ་ཞིག་དང་ཧང་སང་གོ་བཟོས་ངོ་། ལགས་སེ་པཱ་ལགས། ཨེ་ཧེ། ཨ་མ། ཕྱི་ལོགས་ཕྱིན་བྱས་དཀའ་ལས་ཁག་མོ་བྱུང་ཨ། གཟུགས་པོ་ཞོ་ད། ཡོ་ཡོ། དེ། ཤ་འབྲས། དེ་རིང་ནི་གོ་ཤ་འབྲས་ཡིན་ད། ག་རེ། ཡང་ཤ་འབྲས་ཕྱིན་པ་རེད་པས། ཤ་འབྲས་བཟོས་པ་ལས་སླ་པོ་ཡོད་མ་རེད་ད། དེ་རིང་རང་ཁ་ལག་བཟོས་པ་དང་པོ་དེ་ཡ་ཞོ་འབྲས་ཅིག་བཟོས་ན་འབྲས་ཅིག་ལས་བཙོག་མ་རེད། ག་རེ། ཞོ་འབྲས། ཙི། ཨ་མ་ལགས་ནི་དེ། དེང་སང་དེའི་སྒང་ནས་ཚང་མ་ལོག་ཤེས་ཀྱི། ངས་བལྟས་ཚར། ངས་ལ་ཡ་འཁྱག་སྒམ་ནང་ནས་ཤ་དེ་མར་བཏོན་བཞུར་བཅུག་དེ་ནས་ཞོག་ཁོག་དེ་པགས་པ་བྱས་བཤུས་གཙང་མ་བཀྲུས་དེ་ག་དེ་ག་ཙི་གཏུབ། འོ་ཡ། སྣུམ་དེ་བཙགས་བྱས་ག་ས་ཅིག་རྒྱབ་ཆུ་ཏིག་ཙི་བླུགས། ལྷང་དེ་ཕར་ཅིག་ཕིག་དེ་ནས་ཤ་བླུགས་ཞོག་ཁོག་བླུགས་བཙོང་དེ་ག་རྒྱབ་པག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 ་ཤམ་ཅན་གྱི་ཏིག་ཏིག་དེ་ལས་སོ། མར་ཏོག་ཙི་ཅིག་ཙི་ཏི་ཏིག་ཙི་མཉམ་དུ་པགས་རིལ་ཅིག་བཟོས། ཏུ་ལུང་། འོ་ཡ། ཤམ་འབྲས་བྲིས། བུ་མོ། མགྱོགས་པོ་པ་ཕ་ཤམ་འབྲས་གང་སྐྱོག་ད། ལགས་སེ། འབྲས་སོ་སོ་དེ་ག་ཤམ་འབྲས་ཀྱི་ཁོག་ཅིག་བླུགས་ཞོག་ཁོག་ཅིག་བླུགས་ཤ་ཅིག་བླུགས། ང་ཡང་ཡོར། ཤ་སི་དུས་ཚིལ་ལུ་པགས་པ་ཁ་ཤས་བླུགས་ཤོག་ཨ། ལགས་སེ་ལགས་སེ། ཤ་ཚིལ་ལུ་པགས་པ་བླུགས། མ་འདུག་ཆོས་ཀྱི། ཨོ་ཟུ་དེ་ཏེ་ཙི་ཞུ་འདི་བ། ལགས་སེ། མ་འདུག་ཏེ་ཙི། ཅ་ཅོ་ཅི་སི་ད། ཡོ། གཉིད་སོས། ད་ག་རེ། པ་ཕ་དང་བུ་མོས་འབོལ་གདན་སྒང་སྐད་རྒྱབ་སོང་། མིག་གཡུག་ཙམ་ཅིག་ལ་ཤམ་འབྲས་ཁ་གས་བཟོས་སོང་ང་། ད་ངས་ལག་པས་ཤམ་འབྲས་ཅིག་བཟོས། ཨ། ཡོང་ང་ཡོང་ང་། ཨ་མ་ལགས། ནམ་རྒྱུན་ཨ་མ་ལགས་ཁྱེད་རང་ལས་ཀ་མང་པོ་དཀའ་ལས་ཁག་པོ་བསྡད་ཡ་མི་འདུག་ཟེར་གསུང་གི་ཡོད་པ། ད་དེ་རིང་ཡིན་ན་ཁྱེད་རང་ལྷོད་ལྷོད་བྱས་སྐུ་ངལ་གསོས་བྱས་བཞུགས་ཤིག་ང་རང་རང་གིས་ཞལ་ལག་ཕུལ་ཆོག་པ་བྱེད། ཨོ་རེད་རེད་ཨ་མ། ད་དེ་རིང་ང་གཉིས་གཉིས་ལྷོད་ལྷོད་བྱས་སྒུག་བསྡད་ན་ད་ག་རེད། འགོ། འགོ་ཚུགས། ཡོང་ང་ཡོང་ང་། འབྲས་ག་པར་ཡོད་རེད། འབྲས་བླུགས་སའི་ནང་། འབྲས་བླུགས་སའི་ནང་། འབྲས་བླུགས་ས་ག་པར་ཡོད་རེད། ནམ་རྒྱུན་བཞག་ས། ནམ་རྒྱུན་བཞག་ས། ནམ་རྒྱུན་བཞག་ས་ག་པར་ཡོད་རེད། བུ་མོ། ཕ་གི། ཨ་ལེ་ལེས་ལེས། ཉ། འབྲས་ལ་ཆུ་བླུགས་པས། འབྲས་ནང་ཆུ་བླུགས་རེད་པས། ཨ་ཙི་མི། ཆུ་མ་བླུགས་ན་འབྲས་དངོས་ཆགས་པ་རེད་པ་ནི། ཨ་ལེ་ལེས་ལེས་ལེས། ཡ། དེ་ག་ཙི་ཞིག་མེད་འགྲོ། ལས་སླ་པོ་ཤག་ཨ་ལས་མི། བུ་མོ། འདི་ཞོག་ཁོག་དང་ཤ་འགྲིག་སོང་ངས། ཞོག་ཁོག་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 སྐད་ཆ་རྒྱབ་དང་ཞོག་ཁོག་གིས་རང་ཨ་ལན་རྒྱབ་པ། ཤོག་ད་ས་ཞོག་ཁོག་དེ་དེ་དེ། ཞོག་ཁོག་གིས་རང་ལ་མིག་བསྟན་བསྡད་ཤག་ཡོ། དེ་ནི་རུས་མགྱོགས་སུ་རེད། ད་ག་བུད་དོ་ཉེ་ཉོ། གཡུག་བྱ་ག་ཅི་ག་འཕྲོ་བརླག་ཐེངས་མགྱོགས་ཤག་འོ་ཙི་འཕྲོ་བརླག་ས་ཕྱིན་ཡོང་མ་ད། ཨ་ཙི་རྨོ་རྨོ། ཙི། ད་གད་སྙིགས་ནང་ནས་ཡར་བསྒྲུགས་ན་བཙོག་པོ་ཆགས་ཚར་མ་རེད་པས་ནི། ཞོག་ཁོག་ཡོད་པ་དེ་གཡུག་ཤམ་འབྲས་ག་འདྲས་བཟོ་ག་དེ། ཤ། བཙོ། ཤ་མོག་མོག་ཟེར་ན་ད་ག་རེད་པ། ག་རེ། ཤ་མོག་མོག་ཨེ། པཱ་ལགས་པཱ་ལགས། ངས་པཱ་ལགས་ཁྱེད་རང་ལ་ཤ་མོག་བཟོ་དུས་པགས་པ་མཉེན་པོ་ཐང་ཆུ་ཆུ་ཞིག་ཁོ་ད་ཁ་སུ་ནས་ཅི་ཟེར་ཡ་ཡོད་པ་ཅི། རེད་རེད་པ་བས་དེ། ཤ་མོག་བཟོ་དུས་སོ་ཐུག་སྐྱབས་དང་། སྒལ་པ་མཆོད་ཁང་བཞག་གོ་ཟེར། ཡེ། ཤ་མོག་བཟོས་པ་ལས་ལས་སླ་པོ་ཡོད་མ་རེད་ད། གྲོ་ཞིབ་བརྫི་དགོས་རེད། ཤ་བཙག་དགོས་རེད། ལས་ཀ་མང་པོ་ཡོད་རེད། གྲོ་ཞིབ་ཡ་སུ་སུ་བརྫི་དགོས་རེད་པས། གྲོ་ཞིབ་མེད་ན་ཤ་ཆེན་ཆགས་པ་རེད་པ་ནི། བརྫིས་ན་ད་ག་རེད། ལས་སླ་པོ་རེད་པ། པཱ་ལགས་གྲོ་ཞིབ་དང་ཆུ་བསྣམས་ཕེབས་ཤོག་ཡོ། ཡ། པཱ་ལགས་མང་ཙམ་ཞིག་བླུགས་ན། ཡོ་ཡོ་བླུགས་ཡོད། མང་དྲགས་ཤག་ཨ་ཙི། དེ། ཆུ་བླུགས་རྒྱུ་རེད་པ་ནི། ལ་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 ལ། ཆུ་མང་དྲགས་རེད། ཨ་ཙི། སྐད་དེ་འདྲས་མ་རྒྱབ་དང་གོ། ཆུ་མང་དྲགས་འདུག་ན་གྲོ་ཞིབ་རློན་པ་བླུགས་ན་ད་ག་རེད། རེད། པ་བྲིས་ཤག་ཨ་ཙི། ཁྱེད་རང་གཉིས་མང་པོ་དེ་འདྲས་བཟོས་རྗེས་སུ་བཟོ་ཉན་ཡིན་པ། ང་ཚོ་གསུམ་ལ་མ་གཏོགས། རེད་པོ་ནི། མང་ཉུང་དེ་ལྟོས་དང་། ང་ནི་མི་གྲོང་པ་གང་གོ་ལོག་ལ་བཟོ་ཡག་རེད་བསམ་བྱུང་། ཏག་ཏག་རེད་ཝེ། གྲོ་ཞིམ་པོ་ཆགས་འདུག་ན། གྲོང་པ་ཁྱིམ་མཚེས་ལ་སྐྱེལ་བྱས་ན་ཡག་པོ་ཡོད་རེད་ད། རེད་རེད་རེད། པཱ་ལགས་ཀྱིས་གསུངས་ཐག་རང་རེད། པ་ཕ་དང་བུ་མོ་ཆ་ཆ་རྐྱང་རེད་ཤག་ཁྱེད་རང་གཉིས་བཟོས་ཤིག་ང་ཇུས་གཏོགས་ཁོར་བྱིན་མེད། ཨེ་མི། དེ། སུས་རང་ལ་བཟོས་ཟིག་དོ་ནི། སུས་རང་ལ་བཟོས་ཟིག་དོ། ཧ་ལམ་མོ་སོ་ནས་ཨ་མས་ཁ་ལག་མ་བཟོས་ན་ང་གཉིས་ལྟོགས་པ་ལས་ཀྱི་ཡོད་པས་སོ། བྱས་ཙང་པོ་བྱས། ཡ། བུ་མོ། ལགས། ཁྱེད་ཤི་ཙི། པ་ཕས་ཤ་གཏུབ། ལགས་སེ། ཨེ་མི། སུ་གོ་ཤེས་ཤེས་བཏང་གི་ཡོད་པས་སོ་ཆག་ཅིག་ཝེ། རེད་ཤག་མི། མི་ལ་ཡ་ཡིད་ཆེས་ཁོར་གནང་གི་མི་འདུག་ཡ། ཤ་དུག་གསུམ་དག་རུ་ནི། གྲུ་བཞི་ཏུག་ཆ་ཙི་ད། ད་ག་རེད་པ། ཨ་ཙི་ཝེ། ཙོང་དེ་ང་ཟས་འདུག་ཨ། པཱ་ལགས། ཁྱེད་གནང་མ་སོང་ཨ་ལ། ད་ད་ལྟའི་ཚོད་ལ་ཨོ་ཙེ་པ་བས། པཱ་ལགས། ཡང་མེད་ན་ང་ནང་ནས་བརྗེ་པོ་ཞིག་སྐྱོན་གྱིས། ཨོ། ཡོང་ང་ཡོང་ང་། གཟབ་བྱེད་ལ། ལགས་སེ་པཱ་ལགས། ཚེ་ཐོག་འཐེན་ཡོང་ང་། བུ་མོ། ལགས། ཡང་མེད་ན་ཚུར་བརྗེ་པོ་བརྒྱབ་ན། ཨོ། ཡོང་ང་ཡོང་ང་ཡོང་ང་ལ། གྲུ་བཞི་འདི་ནི་ཆག་ག་ཞིག་འདུག་ཙི་ཡ་ག་ཞིག་འདུག་པཱ་ལགས། ཨོ་ཨོ་ཆེ། ཡང་མེད་ན་ཁྱེད་རང་གྲུ་བཞི་འཛིན་ན་ངས་ཤ་བཙག་གོ། ཡོང་ང་ཡོང་ང་ཡ། ཡ་ཤོག་ད། ལགས་སེ། ཨ་རེ། ངའི་སྐེད་པ། ངའི་ལག་པ། ཁ་ལག་བཟོ་ཡ་ས་དེ་འཇོན་མ་སོང་། ཨོ་ཙི། ནམ་རྒྱུན་ནི་ཨ་མས་མི་ཡུག་ཙི་གཅིག་སྒང་ལ་ཚལ་གཉིས་གསུམ་ད་ག་སེ་བཟོས་བཞག་གི་ནི། རེད་ཤག་མི། མི་ཚོ་ནི་དྲ་ཐོག་ནང་ལ་ཁ་ལག་ཞིག་དང་ནི་སྟབས་བདེ་མདོག་ཁ་པོ་ཅིག་བཟོ་གི། བྱས་ཙང་། པཱ་ལགས། ཨོ། ནང་ལ་ཨ་མ་ལགས་མེད་ན། པཱ་ལགས་ནི་པཱ་མོ་གོ་པཱ་གོ་བཞག་པ་མི་འདུག་དྲག་པོ་འདུག་འོ་རེད། ཨོ། ཞོམ་འབྲས་བྱེད་གས། ག་རེ། ཞོམ་འབྲས། ཨོ། ཨ་ཙི། ད་ཞོམ་འབྲས་ཟ་རྒྱུ་རེད། ཨ་ཙི། བུ་མོ། ག་རེ་བྱས་སོང་། ཡང་ག་རེ་བྱས་སོང་། ཨ་མ་ལགས། བྱས་འདུག་ཨ་ཙི། བུ་མོ་བུ་མོ་མི་ངུ་དང་མི་ངུ་དང་། ཏག་ཏག་རེད། པཱ་ལགས་ཀྱིས་དེར་མར་ཐོན། མོག་མོག་ཅིག་དང་ད་བུ་ལུག་ཅིག་ཉོས་ཡ། རང་གི་འབྲས་ཐུག་མཉམ་དུ་ཞིམ་ཟས་ཡོད་ད་ནི། ཨ་མ་ལགས་ཀྱིས་གསུངས་པ་ད་ག་རང་རེད་ཤག་ཨོ། ང་དངོས་གནས་ག་གེ་ཤེས་ཀྱི་མི་འདུག་ང་བོད་དོན་ག་གེ་སྐད་དེ་མ་གཏོགས་རྒྱབ་ཤེས་ཀྱི་མི་འདུག་བུ་མོ། སྐད་རྒྱབ་མ་ཤེས་ན་གྲུ་གཟིངས་བསྡད་ཆོག་གི་རེད། ཁ་ལག་བཟོ་མ་ཤེས་ན་ཕྱི་ལོགས་ནས་ཉོས་ན་ད་ག་རེད། ཡ། མ་ཤེས་ན་མ་ཤེས་པ་རེད། དེ་ཡོད་མ་རེད་པ་བས། ག་རེ་ཟེར་བ་རེད། མ་ཤེས་ན་སྦྱང་དགོས་རེད་པ་ནི། རེད་པོ་ནི། བྱེད་མི་དགོས་ཀྱང་ཤེས་དགོས། བྱེད་མི་དགོས་ཀྱང་ཤེས་དགོས་ཟེར་ངས་རྟག་པར་ཟེར་གྱི་ཡོད་པ། ནང་ལས་ཁ་ལག་བཟོ་ཡག་དེ་ཚོ་ཚང་མ་ལོ་འཚོ་བ་དང་བྲལ་ཐབས་མེད་པ་རེད། ད་རིང་བཟོ་དགོས་མ་ཐུབ་ནས་གང་ལྟར་ཉིན་མ་གཅིག་རང་བཟོ་དགོས་ཐུག་རེད། དེ་དུས་ངུས་བྱས་སྡོད། པཱ་ལགས་ཀྱིས་ལབ་པ་ནང་བཞིན་མ་ཤེས་ནས་མ་ཤེས་པ་རེད་ཟེར་བཞག་བཞག་པ་ཡིན་ན། ཉིན་མ་གཅིག་ཟ་ཡག་ཁྱོ་གཅིག་བསྟུན་ཏེ་འགྲིག་བཟོ་མ་ཤེས་པ་ལྟོགས་བྱས་བསྡད་རྒྱུ་རེད། ཡ། ད་ངས་བཟོས། མ། ད་ནམ་རྒྱུན་ང་གཉིས་ཟ་ཆོག་ཆོག་དང་བཏུང་ཆོག་ཆོག་རྒྱབ་ལ། ཨ་མ་རང་གི་དངོས་གནས་དཀའ་ལས་ཞེ་དྲག་རྒྱབ་འདུག་ག། དངོས་གནས་རེད་ཤག། ཉི་མ་རྒན་ལགས་ཀྱིས་བསླབས་པའི་ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཟེར་བའི་གཏམ་དཔེ་དེ། དེ་རིང་དངོས་གནས་ཇི་མ་ཇི་བཞིན་ཐོབ་སོང་། ཨོ། ཡ། ཡོ། ཞོག་ཁོག་སིལ་སིལ། ངས་པགས་པ་བཤུས་རྗེས་གཙང་མ་གཙང་རྐྱང་བཀྲུས་ཡོད། ཡོ་ཡོ། ཡ། ཤ་བག་ལེབ། གྲོ་ཞིབ་འཕྲོ་བརླག་ཅིག་བཏང་མེད་ད། བུ་མོ། རང་གིས་བཟོས་པའི་འབྲས་ཐུག་འདི་འདི་འདྲའི་ཞིམ་པ་ལ་ཨ། ལགས། ཨོ་ཁོ་གཉིས་གཉིས། ད་ང་ནི་ཟ་ས་ཁོར་མེད་ད། ཨོ་དེ། ད་གིན་བུ་མོས་ཆུ་བཙོས་ཤ་ལེབ་ཤ་འབྲས་ཤ་བག་ལེབ་ཤ་མོག་མོག་འདི་ག་ཅིག་བསྟན་ཡོང་དུས་ང་ནི་རྒྱགས་ཚད་འཁོར་ཆགས་སོང་། པཱ་ལགས་ནི། དངོས་གནས་ཁ་ལག་བཟོ་ཡ་ས་དེ་མིག་གིས་བལྟས་པ་ཁ་ནས་བཤད་པ་ནང་བཞིན་ལས་སླ་པོ་ཁྱོན་ནས་མི་འདུག། ནམ་རྒྱུན་ནས་ལས་ཀ་དེ་ཚོ་མང་ཙམ་སྦྱང་དགོས་ཀྱི། པཱ་ལགས། ཨ་མ་ལགས། ངས་ཏན་ཏན་རྗེས་མ་ཁྱེད་རང་གཉིས་ལ་ང་རང་སོ་སོས་བཟོས་པའི་ཞལ་ལག་སྤྲོ་པོ་ཞིག་སྐྱེལ་གྱི་ཡིན། ཡོང་ང་། ལགས་སེ།